ནི་སྔོན་མ་ངའི་གྲོགས་པོ་ཟི་ལིང་ནས་ཡར་མཉམ་དུ་ཡོང་བསྡད་པ་གཅིག་ཡོད། བོ་ལོ་ཡི་ས། ཨེ་ནི་ཁོང་ལ་དྭགས་ལ་དང་པོ་སླེབས་དུས་ཙ་ནས་ལུང་པ་སྐྱོ་པོ་ཞེ་པོ་ཅིག་གི་ལུང་པ་སྐམ་པོ་དེ་བྱེ་མ་དང་དེ་འདྲ་ཅིག་མ་གཏོགས་མེད་དེ་ངས་ཅིག་ལུང་པ་སྐྱོ་པོ་ཞེ་པོ་ཅིག་མཐོང་བ་རེད། ཁོང་མིག་ཆུ་བཏང་བ་རེད། ལུང་པ་སྐྱོ་པོ་ཞེ་པོ་ཅིག་འདུག་ད་བར་སྐབས་ལ་དྭགས་ལ་ཆ་བཞག་ན་ཅིག་གི་ཤིང་སྣ་འཛུགས་སྐྲུན་བྱེད་ཡ་དང་ཅིག་དེ་ཚོའི་གྲས་དེ་ཞིང་ཁ་བཟོ་ཡ་དང་དེ་ཚོའི་གྲས་ཀྱི་འདུག་སེ་བྱས་ཡོང་དུས་ད་དེ་རིང་ཁ་སང་རྒྱ་ནག་རྒྱ་ནག་ཟེར་ས་རྒྱ་གར་ལ་དྭགས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་དཔེ་སྔོ་ལྗང་གི་ད་ལུང་པ་ཅིག་ཆགས་བསྡད་འདུག་ག་ཟེར། ད་དེ་ཡིན་དུས་ཁོ་འགྱུར་བ་འགྲོ་བསྡད་ཀྱི་འདུག་ག་ད་ཨ་ད་སླེབས་ཆ་བཞག་ན་ཕུ་ཆུ་དེ་མར་གངས་རི་དེ་ཚོ་མཐོང་ཡ་ཡོད་བསྡད་པ། ཨེ་ནི་མདུན་ལ་མར་མཚོ་ཅིག་ཡོད་བསྡད་པ། ཨེ་ནི་དེ་ལུང་པ་སྔོ་ལྗང་བྱས་ནས་ཡོད་བསྡད་པ་ཡིན་དུས་ཙ་ནས་དཔེ་དངོས་གནས་དྲང་གནས་ཀྱི་ཨེ་ནི་རྒྱ་གར་རྒྱ་གཏིང་ནང་བཞིན་གྱི་ཞག་རློན་ཞེ་དྲག་མེད་པ་བྱས། ཨེ་ནི་ང་ཡི་དེ་རྒྱ་ཐང་གི་ཞག་རློན་ལ་ཡང་འཇིགས་ནས་ང་དེ་ཡོང་གི་ཡོད་རེད། ད་དེ་ཡང་ན་དངོས་གནས་དྲང་གནས་ཀྱི་དཔེ་སྐྱིད་པོ་ཞེ་དྲག་འདུག་ག་ས་ཁྱེད་རང་ཚོ་གང་ལྟར་འབྱུང་བ་འདུག་སེ་འགྱུར་བ་འགྲོ་བསྡད་ཀྱི་འདུག་ག་དེ་ནི་ང་རང་ཚོ་ཚང་མ་ལོ་ད་ཨ་ད་ད་ལུང་པ་དཔེ་སྔོ་ལྗང་ཅིག་ལ་ཡང་ཁྱེད་རང་ཚོས་འབད་རྩོལ་བྱས་ནས་ད་འགྱུར་བྱས་འདུག་སེ་རེད། ཨེ་ནི་རང་བཞིན་གྱི་འབྱུང་བ་གནམ་གཤིས་ཨེ་ནི་ཅིག་གི་གནམ་གཤིས་སྐམ་པོ། ཨེ་ནི་དྲོ་གྲང་སྙོམས་པོ། ང་ཡི་རྒྱ་གར་གཏིང་ལ་མི་གི་དྷ་རམ་ས་ལ་རློན་པ་ཞེ་པོ་བྱས་ནས་ཆར་པ་ཞེ་པོ་བཏང་ནས་དེ་མ་སྐྱིད་པ་བྱས་བྱས་ཨེ་ནི་ལ་དྭགས་ལ་ཡར་སྐྱབས་བཅོལ་ག་ཡོང་བ་རེད། ཨེ་ཁྱེད་རང་ཚོ་ལ་དྭགས་གྲོགས་པོ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་བརྩེ་དུང་གི་བསམ་བློ་ཤུགས་ཆེན་པོ་ཡོད་བསྡད་པ་ཡིན་དུས་ཙ་ནས་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ང་ཚོ་དེ་རྒྱ་གར་སླེབས་ཚར་ནས་རྗེས་ལ་ཨེ་ད་རྒྱ་གར་དཔེ་དངོས་གནས་དྲང་གནས་ཀྱི་དམངས་གཙོ་དཔེ་ཆོས་ལུགས་དཔེ་རིས་མེད་ཡོད་བསྡད་པ་ཅིག་གི་ཡང་དེ་དང་ཆབས་ཅིག་ཆོས་དད་མེད་པ་དེ་འདྲའི་མང་པོ་བྱུང་གི་ཡོད་རེད། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་གི་མི་དུང་ཕྱུར་700་ཡོད་པ་ཚང་མ་ལོ་ཆོས་པ་ཆགས་ཐུབ་ཀྱི་མ་རེད། ཡང་ཕྱོགས་གཅིག་ནས་ཆོས་པའི་ནང་ལ་ཡིན་ནའི་ལྟ་གྲུབ་འདྲ་མི་འདྲ་བྱས་ནས་ཡང་གང་ལྟར་རྙོག་དྲ་མང་པོ་ཅིག་ཆོས་ལུགས་མི་འདྲ་བའི་ཐོག་ནས་རྙོག་དྲ་ཡོང་གི་འདུག་ག་བྱས་ཙང་ང་ཚོ་བོད་ལ་ཡ་ཨེ་ནི་སྤྱི་ཡོངས་ཀྱི་ཆ་ནས་དཔེ་ནང་པའི་ལུང་པ་རེད། ཡང་ཡིན་ནའི་ཅིག་ཆོས་ལུགས་གྲུབ་མཐའ་མི་འདྲ་བའི་ཐོག་ནས་ཡང་ཅིག་འཁྲུག་པ་བརྒྱབ་སྡོད་ཡ་དེ་འདྲ་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་ཆོས་ཀྱི་དད་པ་དེ་ཆོས་ཀྱི་དད་པ་དེ་གི་མི་ཕྱོགས་གཅིག་ནས་སེམས་རྒྱུད་འདུལ་ཡ་བྱས་ནས་ཡག་པོ་ཡོང་གི་ཡོད་རེད། ཡང་ཕྱོགས་གཅིག་ནས་ང་ཚོའི་ཆོས་དང་ཁོང་ཚོའི་ཆོས་བྱས་ནས་ཡང་བཤད་བསྡད་ཡ་ཅིག་ཡོང་གི་འདུག་ག་བྱས་ཙང་ངའི་ངོས་ནས་བོད་ཀྱི་ས་སྐྱ་བཀའ་བརྒྱུད་ཨེ་ནི་རྙིང་མ་དགེ་ལུགས་ངས་ཚང་མ་ལོག་གི་ད་ཨེ་ནི་དབང་ལུང་མན་ངག་ཞུས་བྱས་པའི་ཆོས་ལུགས་ཚང་མ་ལོག་ལ་ཡ་ངས་དེ་ག་སོགས་ངས་ཉམས་ལེན་བྱེད་བསྡད་ཀྱི་ཡོད། ད་དེ་དང་ཆབས་ཅིག་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་700་ཞིག་ཡོད་པ་དེ་དེ་ཚང་མ་ལོག་ཆོས་པ་ཆགས་ཐུབ་ཀྱི་མ་རེད། ད་ང་ཚོ་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་ད་བསམ་བློ་བཟང་པོ་ཞིག་ཡོང་ཡ་ད་དེ་ད་ང་ཚོ་འབད་རྩོལ་བྱེད་དགོས་རེད་ཤག་བྱས་ཙང་ཀ་ངས་ཨ་ད་ད་བའི་ག་སོགས་རེད་བོད་ཀྱི་འབད་རྩོལ་བྱེད་ཡ་རེད་དེ་དམིགས་བསལ་ཆོས་དང་མ་འབྲེལ་བ་ཅིག་གི་ཐོག་ནས་ཨེ་ནི་རང་བཞིན་གྱི་ལྷན་སྐྱེས་ཀྱི་མི་ལ་ཡ་བརྩེ་བ་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཡར་རྒྱས་གཏོང་ཡ་ཅིག་དཔེར་ན། སྤུ་གུ་སྐྱེས་མ་ཐག་ནས་ཨ་མས་འོ་མ་སྤྲད་བྱས། ཨ་མའི་བརྩེ་བ་ཞེ་པོ་ཞིག་འདུག་ག་ཆོས་སྐད་ཆ་མེད་པ། སྤུ་གུའི་ངོས་ནས་ཨ་མ་ལ་ཡ་བརྩེ་བ་ཞེ་པོ་ཅིག་ཡོད་རེད་པ་ད། དེ་ཆོས་དད་སྐད་ཆ་གང་མེད་པ། བྱས་ཙང་ཀ་ཅིག་གི་བརྩེ་བ་ཟེར་ཡ་དེ་དཔེ་ཆགས་པ་འདྲེས་པའི་བརྩེ་བ་ ཅིག་ཡོད་རེད་དེ། ཡང་ཆགས་པ་དང་མ་འདྲེས་པའི་བརྩེ་བ་ཅིག་ཡོང་གི་འདུག་ག། བྱས་ཙང་ག་ད་དེ་འདྲས་ཀྱི་དམིགས་བསལ་གྱི་ཆོས་དད་དང་མ་འབྲེལ་བའི་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡ་གཅིག་གིས་གཅིག་གི་བརྩེ་བ་བྱེད་བསྡད་ཡ་ད་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཡར་རྒྱས་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་དམག་འཁྲུག་ག་ཚོད་བརྒྱབ་སོང་། དམག་ཆེན་དང་པོ། དམག་ཆེན་གཉིས་པ། ད་མི་མང་པོ་ཅིག་ད་བསད་པ་རེད་པ། བསད་རྨས་བཏང་པ་རེད་པ། ད་དམག་འཁྲུག་རྒྱག་ཡག་ཐོག་ལ་ཡ་དོ་སྣང་ཡོད་མཁན་ཚོས་དམག་ཆེན་གསུམ་པ་ཡི་གྲ་སྒྲིག་བྱེད་ཀྱི་ཡོད་རེད་པ། ཨེ་ནི་དམག་འཁྲུག་གི་དོན་དག་ལ་ཡ་རྡུལ་ཕྲན་མཚོན་ཆ་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག། དངོས་གནས་དྲང་གནས་ཀྱི་རྡུལ་ཕྲན་མཚོན་ཆ་བེད་སྤྱོད་ཤུགས་ཆེན་པོ་བྱས་པ་ཡིན་ན་རང་གཞན་གཉིས་མེད་རེད་པ། ད་གཉིས་མེད་བཟོ་གི་འདུག་ག། བྱས་ཙང་ང་རང་ཚོ་ད་ལྟའི་འཛམ་བུ་གླིང་གི་གནས་སྟངས་རུ་ཁོ་རང་འདུག་ཟེར་ནས་བསྡད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཞི་བདེ་ཡག་པོ་གཅིག་ཡོང་ཡག་གི་འབད་རྩོལ་མ་བྱས་ན། ཨེ་ནི་འཛམ་བུ་གླིང་འདི་དཔེ་ཉེན་ཁའི་སྒང་ལ་འདུག་བསྡད་བསྡད་མཁན་ཞིག་རེད་འདུག་ག། ཨེ་ནི་ཐབས་སྐྱོ་ཅིག་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཡང་འཁྲུག་པ་རྒྱག་ཡ་ཡོང་གི་འདུག་ག། ད་ང་རང་ཚོའི་ཁྱིམ་མཚེས་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ཁ་ཆེ་ཆོས་ལུགས་གཅིག་པ་ཡིན་ནའི་ཡང་ཤི་ཡ་དང་སུ་ནི་གི་རྙོག་དྲ་ཅིག་ཐོན་ཡོང་གི་འདུག་ག། བྱས་ཙང་ག་ད་དམིགས་བསལ་ཆོས་དང་མ་འབྲེལ་བ་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡ་བརྩེ་བ་ཟེར་ཡོད་པ་ཡིན་ཙང་ད་དེ་ཡར་རྒྱས་བཏང་ནས། ཆོས་ཀྱི་མིང་གིས་མི་དགོས་བྱས། ད་གང་ལྟར་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་ང་ཚོ་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཨེ་ནི་བརྩེ་བ་ཡོད་ན་ཡ་རབས་ཡོང་ཡོང་པ་རེད་པ། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་དམག་འཁྲུག་འདི་དེ་བྱུང་བ་རེད། ནང་འཁྲུག་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག། ས་འདི་ཡི་འདི་ད་བརྩེ་བས་ཕོངས་པ་རེད་འདུག་ག། བྱས་ཙང་ག་ད་ང་ཨེ་ནི་ཆོས་པ་ཞིག་རེད། རེད་དེ་ཡིན་ནའི་ངས་ཆོས་སྤེལ་གྱི་མེད། ད་ཆོས་ཕྱོགས་ཀྱི་ཐོག་ནས་གསུངས་བཞག་པའི་བརྩེ་བ་འདི་ང་རང་ཚོ་མི་ཚང་མ་ལོག་ལ་ཡོད་བསྡད་པ་ཅིག་རེད། ད་འདི་ཕར་ཅིག་གི་ངོ་སྤྲོད་རུ་བྱས་ནས་ད་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་དང་མིའི་བརྩེ་བ་འདི་ད་ལྷན་སྐྱེས་ལ་ཡོད་བསྡད་པ་ཅིག་རེད་པ། ད་འདི་ང་ཚོ་ཤུགས་རུ་བརྒྱབ་ནས་ཡར་རྒྱས་བཏང་ཐུབ་ན་བསམ་ནས་ངས་འདི་འབད་རྩོལ་བྱེད་དགོས་རེད། བྱས་ཙང་དམིགས་བསལ་ཆོས་དང་མ་འབྲེལ། ཨེ་ནི་ད་སེ་ཁུ་ལར་ཟེར་དེའི་ཐོག་ནས་ཨེ་ནི་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་ང་རང་ཚོ་སྐྱེས་པའི་ཁ་ཐུག་ནས་ཆོས་ཡོད་མ་རེད། ཡིན་ནའི་གཅིག་གཅིག་གི་བརྩེ་བ་ཟེར་དེ་ཨ་མས་བུ་ལ་ཡ་བརྩེ་བ་དང་བུས་ཨ་མ་ལ་བརྩེ་བ་དེ་ཡོད་ཡོད་པ་རེད། ད་དེ་ང་ཚོ་ཡར་རྒྱས་གཏང་དགོས་ཀྱི། བྱས་ཙང་ཀ་དུད་འགྲོ་ཚོ་ལ་ཡ་ཆོས་ཡོད་མ་རེད་པ། ཡོད་མ་རེད་དེ་ཡིན་ནའི་གཅིག་གིས་གཅིག་བརྩེ་བ་ཞེ་པོ་བྱེད་ཐུབ་ཀྱི་འདུག་ག། བྱས་ཙང་ང་རང་ཚོ་ད་མི་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་7་8་ཅིག་ཡོད་བསྡད་པ་དེ་གྱིས་དེ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་མའི་ཁོག་པ་ནས་མར་སྐྱེས་བསྡད་པ་ཚང་མ་གཅིག་པ་རེད། ཨ་མའི་འོ་མས་གསོས་པ་གཅིག་པ་རེད། ད་ང་རང་ཚོ་ཚང་མ་ལོག་གི་ཨ་ནི་བརྩེ་བ་ཟེར་ཡ་དེ་དང་དོད་བྱས་ནས། ཨེ་ཆུང་ཆུང་སྒང་ནས་སྤུ་གུ་གཅིག་གིས་གཅིག་ལ་ཡ་ཆོས་ཀྱི་སྐད་ཆ་ག་གེ་ཡོད་མ་རེད། གཅིག་གིས་གཅིག་མཉམ་དུ་ལ་ཡ་རྩེད་མོ་རྩེ། ཨེ་གཅིག་གིས་གཅིག་རོགས་བྱས། ང་ཚོ་འདུག་སེ་བསྡད་བསྡད་ཀྱི་འདུག་ག། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་སྤུ་གུ་ཆུང་ཆུང་སྒང་ནས་ཨེ་ནི་གཅིག་གིས་གཅིག་བརྩེ་བ་བྱས། ཨེ་ནི་གཅིག་གིས་གཅིག་རོགས་བྱས་འགྲོ་གི་ཡོད་རེད། ད་ང་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་མི་དང་མིའི་བརྩེ་བ་ཡོད་བསྡད་པ་ད་འདི་ཡར་རྒྱས་གཏང་ཡག་མ་གཏོགས་ཆོས་སྐད་ཆ་ཞིག་མི་དགོས་བྱས་བྱས། ངས་འདི་འབད་རྩོལ་བྱེད་དགོས་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་མི་འདྲ་བའི་ཐོག་ནས་ང་ཚོ་དང་ཁོང་ཚོ་ཟེར་ཡག་གི་དབྱེ་འབྱེད་གཏོང་ཡག་དེ་མི་དགོས་རེད་ཤག། ཨེ་ནི་ལུང་པ་འདྲ་མི་འདྲ་ཐོག་ནས་ང་ཚོའི་རྒྱལ་ཁབ་དང་ཁོང་ཚོའི་རྒྱལ་ཁབ་ཟེར་ཡག་གི་དབྱེ་བ་ཕྱེ་ཡག་དེ་མི་དགོས་རེད་ཤག། ང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་7་8་ཡོད་པ་ཚང་མ་ལོ། ང་ཚོ་སྐྱེས་པའི་ཁ་ཐུག་ལ་ཨ་མའི་ཁོག་པ་ནས་མར་སྐྱེས། ཨ་མའི་འོ་མས་གསོས་པ་གཅིག་གྱུར་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་དཔེ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་དཔེ་བདེ་ཞིང་སྐྱིད་པ་གཅིག་གི་ཐོག་ནས་མི་ཚེ་འདུག་སྐྱེལ་ཡ་བྱེད་དགོས། ད་འདི་ང་ཚོ་བྱེད་དགོས་རེད་ཤག། བྱས་ཙང་ང་ད་ངས་དེ་དམིགས་བསལ་ཆོས་དང་མ་འབྲེལ་བ། མི་ལ་ལྷན་སྐྱེས་ལ་ཡོད་བསྡད་པའི་ཡ་རབས་ཀྱི་སྤྱོད་པ་བཟང་པོ་འདི་ད་ ཆོས་སྐད་ཆ་གང་མ་རེད། མི་ལ་ལྷན་སྐྱེས་ཀྱི་བརྩེ་བ་ཅིག་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཚང་མ་ལོ་མཉམ་དུ་བསྡད་དགོས་ཀྱི་ཡོད་རེད། ཨེ་ནི་མི་གཅིག་གྱུར་ལ་ཨེ་ནི་ང་ཚོ་དང་ཁོང་ཚོ་ཟེར་ནས་དབྱེ་བ་ཕྱེ་ནས་ཅིག་གསོད་རེས་གཏོང་ཡག་བཟོ་འདྲ་ད་འདི་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་ད་ང་རང་ཚོ་མི་དུང་ཕྱུར་700་བྱེད་ཐུབ་པ་ཚང་མ་ལོ་སྐྱེས་པའི་ཁ་ཐུག་ལ་ཨེ་ནི་ཨ་མའི་རྩ་ནས་ཨ་མའི་དྲུང་ནས་ཨ་མའི་ཁོག་པ་ནས་མར་སྐྱེས། ཨེ་ནི་མ་ཡི་ནུ་ཞོས་གསོས་པ་ང་ཚོ་ཚང་མ་ལོ་གཅིག་གྱུར་རེད། ད་བ་འདི་འདྲས་ཀྱི་ཉམས་མྱོང་འདི་མི་ཚེ་གང་པོ་འདུག་ཉམས་མྱོང་འདི་བརྩེ་བའི་ཉམས་མྱོང་འདི་ང་ཚོ་འཁྱེར་ནས་ཤི་བའི་ཁ་ཐུག་ལ་ཨེ་ནི་ང་རང་ཚོ་གཅིག་གྱུར་གྱི་སེམས་པ་བཟང་པོ་དང་གཅིག་གིས་གཅིག་གི་བརྩེ་བ་ཡོད་ན་ཤི་བའི་ཁ་ཐུག་ལ་ཡ་ཨེ་ནི་ངོ་ཤེས་པ་ཚང་མ་ལོག་གི་དཔེ་གཅིག་གི་སེམས་ཁྲལ་བྱས་སྡོད་ཡ་ཅིག་ཡོང་གི་རེད། གཞན་ང་ཚོ་ལུང་པ་མི་འདྲ་དང་ཆོས་ལུགས་མི་འདྲ་བའི་ཐོག་ནས་ཨེ་ནི་གཅིག་གི་བསམ་བློའི་ནང་ལ་ཡ་དཔེ་དེ་ང་ཚོ་དང་ཁོང་ཚོ་ཟེར་ཡ་ཤུགས་ཆེན་པོ་བྱས་པ་ཡིན་ན་ཤི་བའི་ཁ་ཐུག་ལ་ཨེ་ནི་མི་ཁ་ཤས་ཀྱིས་ད་སྟབས་ཡག་ཁོ་ཤི་ཤག་ཟེར་ནས་དགའ་པོ་བྱེད་ཀྱི་རེད་པ་ད། བྱས་ཙང་ང་རང་ཚོ་ལ་ཡ་ལྷན་སྐྱེས་ཀྱི་བརྩེ་བ་ཞིག་འདུག་ག་ད་འདི་ཨེ་ནི་སྐྱེས་པའི་ཁ་ཐུག་ནས་ད་ཡོད་རེད། ད་འདི་ང་ཚོ་འདུག་སེ་ཡར་རྒྱས་གཏོང་ཡག་ཅིག་གི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་མི་ཚང་མ་ལོ་ཨེ་ནི་མ་ཡི་མངལ་ནས་སྐྱེས། མ་ཡི་ནུ་ཞོས་གསོས་པ་གཅིག་པ་རེད། ང་ཚོ་ཚང་མ་ལོ་གཅིག་གྱུར་འདིའི་ཐོག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ད་ཅིག་ང་ཚོ་དང་ཁོང་ཚོ་ཟེར་ཡ་མི་འདུག་ང་ཚོ་ཚང་མ་ལོ་མ་ཡི་ནུ་ཞོས་གསོས་པ་གཅིག་པ་རེད། ང་ཚོ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་ནས་འགྲོ་ཡ་ཅིག་གི་འདི་ང་ཚོ་བསམ་བློ་བཏང་དགོས་ཀྱི། ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་འདི་ཡག་པོ་བྱུང་པ་ཡིན་ན་ཨེ་ནི་རྒྱལ་ཁབ་མི་འདྲ་མི་འདྲ་ཡོད་རེད། ལམ་ལུགས་འདྲ་མི་འདྲ་ཡོད་རེད། ཆོས་ལུགས་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་དེ་ཚང་མ་ལོ་མི་ཡི་ཨེ་ནི་ཆོས་ལུགས་དང་མི་ཡི་ལུང་པ་ཟེར་ནས་མི་གཅིག་གྱུར་སྒང་ནས་འགྲོ་བསྡད་དུས་ད་གལ་ཆེ་ཤོས་དེ་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་གྱུར་ཡིན་པ་དེ་གི་ད་བསམ་བློ་འདི་བཏང་ནས། ང་རང་ཚོ་ནམ་རྒྱུན་སངས་རྒྱས་པའི་ཆོས་པ་ཞིག་གིས་ནམ་རྒྱུན་སྨོན་ལམ་རྒྱག་ཡག་ལ་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་གྱི་ཡོད་པ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། ད་བ་དེ་འདྲས་ཀྱི་སྨོན་ལམ་འདི་ལག་ལེན་གྱི་ཐོག་ལ་ཡ་ཁ་ཡོད་ལག་ཡོད་ལ་མར་འགྲོ་བསྡད་པ་ཅིག་གིས་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་བརྩེ་བའི་བསམ་པ་འདི་འདུག་ཀུན་ལ་ཁྱབ་ཐུབ་ཡག་ཅིག་གི། ཨ་ནི་ལུང་པ་འདྲ་མི་འདྲ་དང་ཆོས་ལུགས་འདྲ་མི་འདྲ་ཟེར་ཡ་དེ་དེ་ཕལ་པ་རེད། ད་ལྟ་ང་རང་ཆ་བཞག་ན་བོད་པ་རེད། དེ་རྒྱ་གར་ལ་ཚུར་བཙན་བྱོལ་བ་ཞིག་སླེབས་དུས་ཙ་ནས་ང་ཚོ་ཚང་མ་ལོ་མི་གཅིག་པ་རེད་ཤག་མ་གཏོགས་ཅིག་རྒྱ་གར་ཚོ་ད་ཅིག་མིག་གསུམ་ཡོད་པའི་བཟོ་འདྲ་མཆེ་བ་ཡོད་པའི་བཟོ་འདྲ་རེད་མི་འདུག་ག་ང་ཚོ་ཚང་མ་ལོ་གཅིག་པ་རེད་འདུག་ག་ཨེ་ནི་མི་ཁ་ཤས་རྒྱ་གུར་བྱས་སྤུ་མང་པོ་ཡོད་བསྡད་པ། མི་ཁ་ཤས་མགོ་དམར་བྱས། ཨེ་ནི་མི་ཁ་ཤས་སྣ་ཁུག་ཆེ་ཙམ་ཡོད་བསྡད་པ་རེད། ད་དེ་ཕལ་པ་རེད་པ། ཁྱད་ཀྱི་མི་འདུག་བ། བྱས་ཙང་ཀ་མི་གཅིག་གྱུར་གྱི་འདུ་ཤེས་འཁྱེར་ནས་རྒྱ་གར་ལ་ཚུར་བཙན་བྱོལ་ལ་འབྱོར་དུས་ཙ་ནས་སེམས་ནང་ལ་ཡ་ཁོ་མི་གཅིག་པ་རེད་བསམ་པ་དེ་མ་གཏོགས་ཅིག་གི་ལུང་པ་ཐ་དད་དང་ཅིག་གི་ཆོས་ལུགས་འདྲ་མི་འདྲ་དེ་ཡི་དེ་ཕལ་པ་རེད་བ། གཙོ་བོར་དེ་ང་ཚོ་མི་གཅིག་གྱུར་རེད་བ། ང་ཚོ་བོད་པ་ཆ་བཞག་ན་བར་སྐབས་ཅིག་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་གྱི་འོག་ནས་ང་ཚོ་དཀའ་ངལ་མང་པོ་འཕྲད་པ་རེད་དེ། ད་དེ་རིང་ཁ་སང་རྒྱ་ནག་ལ་ཆུ་ལོག་དང་དེ་འདྲས་ཀྱི་ཨེ་ནི་གནམ་གཤིས་ཚ་གྲང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་ཡོང་དུས་ང་ཚོ་སེམས་ནང་ལོགས་ལ་གང་དྲག་ཅི་དྲག་བསམ་པ་ཞིག་མ་གཏོགས་ད་རྒྱ་མི་ལ་ཡ་སྡུག་པོ་བྱུང་ན་ཕན་པ་ཡོང་བསམ་པ་དེ་འདྲ་རྩ་བ་ཉིད་ནས་དྲན་གྱི་མི་འདུག་ད་དེ་རིང་ད་གོ་སྐབས་འདི་ཟིན་ནས་ད་རྒྱ་ནག་ཅིག་གི་ད་ཆུ་ལོག་དང་དེ་འདྲས་ཀྱི་རྐྱེན་པས་ཅིག་གི་མི་མང་པོ་ཅིག་གི་ག་ད་དཀའ་ངལ་འཕྲད་བསྡད་ཤག་ད་དེ་གི་དེ་དམིགས་བསལ་གྱི་ཨེ་ནི་སེམས་གསོ་བྱེད་ཀྱི་ཡོད། ང་ཚོ་མི་གཅིག་པ་རེད། ཨེ་ནི་ང་ཚོའི་ངོས་ནས་ད་སྨོན་ལམ་རྒྱག་ཡ་རོ་གང་ཡོང་བ་ད་ཡང་ཅིག་ང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་དཔལ་འབྱོར་གྱི་ཐོག་ནས་ཞལ་འདེབས་དེ་འདྲ་ཏོག་ཏོག་ཙམ་ཕུལ་ཐུབ་པ་བྱུང་ན་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཕུལ་གྱི་ཡིན། རྒྱ་ནག་གི་སྙིང་རྗེ། མི་མང་སྐྱོ་པོ་དེ་ཡི་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བཞག་ད་གནམ་གཤིས་ཀྱི་འགྱུར་བའི་རྐྱེན་པས། བྱས་ཙང་འོ་དེ་ཡིན་དེ་ང་དམིགས་བསལ་གྱི་སྨོན་ལམ་ཡོད། ང་ཚོ་རྒྱ་བོད་གཉིས་ལོ་སྟོང་ཕྲག་གི་རིང་ལ་ཡང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ང་ཚོ་བོད་ལ་ཡང་དཀའ་ངལ་དེ་འདྲ་ད་འཕྲད་པ་རེད་དེ། ཡིན་ནའི་ད་ཆེ་ས་དེ་བསམ་བློ་བཏང་ན་མི་གཅིག་གྱུར་རེད། ཨེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་གི་མི་འབོར་ཆེ་ཤོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཚང་མ་ལོག་ལ་བདེ་ཞིང་སྐྱིད་པ་བྱུང་ན་བསམ་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨེ་ནས་དཀའ་ངལ་འཕྲད་བསྡད་པ་དེ་ང་དམིགས་བསལ་གྱི་ཨེ་ནས་སེམས་གསོ་གཏོང་གི་ཡོད།